ད་དེ་ཤི་ཏུ་མུར། མོན་མི་མང་ནང་ཤར། རྒྱལ་བ་རིན་པོ་ཆེ་གི་བཀའ་སློབ་ངོ་སྤྲོད་ཞུ་རྒྱུ་བྱས། ལུས། ཁ། སེམས་གསུམ་ཟེར། ལས་ཀ་ཟེར་ཡ་ནི། དགེ་བ་སྡིག་པ་དགེ་མི་དགེ་ང་དང་ལས་ཀ་ཟེར་ཡ་ནི་ན་དབུས་སྟེང་དེ་ཡ་ཡི་བསམ་བློ་སིག་དོན་དག་ཡ་འདུག་སེམས་མ་ན་ཀུན་སློང་དེ་འོང་གི་མེད་ན་སེམས་མ་བསམ་རྒྱུ་མེད། ཨི་སེམས་གཅིག་གིས་ལས་ཀ་ཡ་འཁོར་གྱི་མེད། ཨི་ཆེ་ཀུན་སློང་ཡོད་དུ་མེད། དཔེར་ན་ཁྲི་རྩེ་བཞུགས་ཡ། ཨ་ནི་བླ་མ་ཚོས་ཆོས་དེ་གསུང་བ་ཡིན་ནས། བླ་མ་བེ་ནང་ཤར་གཏམ་སྙན་གྲགས་རེ་རྒྱུག་བེ་ནང་ཤར་མི་གཡོར་དུས་ལྟ་ཡུག་རེ་རྒྱུག་ཚེ་རིང་རེ་རྒྱུག་རྒྱུ་དཔལ་འབྱོར་རེ་རྒྱུག་ཨུམ་དོན་བསམ་བློ་ཐོང་ཡ། ཁྲི་རྩེ་བཞུགས་ཡ་ཅིག་བླ་མ་གཅིག་གིས་ཆོས་དེ་ཤ་ཏོ་ཡིན་ནས་ཡིད་ཅི་ད་སྡིག་པ་གས་དེ་མོ་ཡིན། ཀ་ཡ་ཡིན་ནས་ཀུན་སློང་ཅིག་སྡིག་པའི་ཀུན་སློང་། ཉོན་མོངས་པའི་སེམས་ཀུན་ནས་ལོང་ཡ་ཅིག་ཁ་ཚིག་ཆོས་བཤད་དེ་ནས་ཆོས་དེ་སྡིག་པ་གི་དུ་མ་ཨི་ཅི་སྐོར་གསུངས་དུ་མུར། ཡ་ད་ངས་རང་ང་ཚོ་མགོ་དེ་སངས་རྒྱས་ཆོས་གསུམ་མ་ཚར་གསུམ། བླ་མའི་མགོ་བསྐུལ། ཨེ་ནི་ང་ཚོ་མཉམ་དུ་འདོན་ཡ་རེད། བྱས་ནས་ད་དེ་འདོན་དགོས་ཡ་དེ། ཆོས་ཉན་བཤད་ག་འདྲ་ཞིག་བྱས་པའི་སྐབས་ལ་ཡིན་ན་ཡང་། ཨེ་ནི། ཀུན་སློང་རྣམ་པར་དག་པ་ཞིག་དགོས་ཀྱི་ཡོད་རེད། སོ་སྒོ་གསུམ་གྱི་བྱ་བ་གང་དང་གང་བྱས་པ་ཡིན་ན་ཡང་། ཨེ་ནི་བྱ་བ་དེ་དགེ་བ་ལ་འགྲོ་དང་སྡིག་པ་ལ་འགྲོ་དང་ལུང་མ་བསྟན་ལ་འགྲོ་ཟེར་ཡ་དེ། བྱ་སྤྱོད་ཁོ་རའི་ཐོག་ནས་བཤད་ཐུབ་ཡ་ཁག་པོ་རེད་ཤག་ཨེ་ནི་གཙོ་བོ་ཀུན་སློང་ལ་རག་ལས་པ་རེད། ཕྱི་ལྟར་དུ་ཁ་འདོན་དགེ་སྦྱོར་བྱེད་ཀྱི་ཡོད་པ་རེད། ཅིག་ཕྱག་མཆོད་འབུལ་བྱེད་ཀྱི་ཡོད་པ་རེད། དེ་འདྲ་ཞིག་བྱས་པ་ཡིན་ན་ཡང་ནང་བསམ་བློ་དེ་ཅིག་འཇིག་རྟེན་ཆོས་བརྒྱད་དང་འབྲེལ་ནས་ཕྱིན་པ་ཡིན་ན་དགེ་བ་ལ་འགྲོ་ཡ་མེད་པ་རེད། ས་དེ་འདྲ་ཡིན་པ་ཡིན་དུས་ས་ནས་གང་ལྟར་ཡིན་ནའི་ཆོས་ཉན་བཤད་བྱེད་ཡ་ཟིན་ཆོས་ཉན་བཤད་བྱེད་པའི་སྐབས་ལ་ཡིན་ན་ཡང་ཀུན་སློང་རྣམ་པར་དག་པ་ཞིག་བྱུང་བ་ཡིན་ན་ཨེ་ནི་ཆོས་ཆོས་སུ་འགྲོ་ཡ། ད་སྐབས་འདིར་ཆོས་ཀྱི་ནང་ནས་ཨེ་ནི་ཐེག་པ་ཆེན་པོའི་ཆོས་ཡིན་པ་ཡིན་དུས་ཙང་ནས་ཐེག་ཆེན་གྱི་ཆོས་ཀྱི་ད་ཅིག་ཕར་གྲལ་ལ་ཚུད་ཡག་རུ་ཅིག་ད་ཡོང་ཡག་ཟེར་མཁན་དེ་གཙོ་བོ་བསམ་བློའི་ཐོག་ནས་འགྲོ་དགོས་ཀྱི་ཡོད་རེད། འུ་གོ་ཚོ། སངས་རྒྱས་ཆོས་ཚོགས་མ་ཚར་གསུམ་འདོན་དགོས་གསུངས་མུར། བླ་མ་སི། ཨ་ནི། མ། གུ་གུལ་གནང་ཡག་སེ་ང་དང་ཡོངས་སུ་དེབ་ཁ་འདོན་དགོས་གསུངས་མུར། འདི་འདོན་དགོས་སུ་རྒྱུ་མཚན་ག་ཡང་ཡིན་ན། ང་དང་ཆོས། མར་བླ་མས་ཆོས་གསུངས་པུར་ཆོས་ཉན་མཁན་ཡིན་ན་འདྲ། ཆོས་བཤད་མཁན་ཡིན་ན་འདྲ། ཡོངས་སུ་སི་ཞིག་ཨ་ནི་ཀུན་སློང་། དེ་ཆ་མ་ནུ་ཀུན་སློང་རྣམ་དག་དེ་སྐྱེད་དགོས་གསུངས་མུར། ད་ལུས་ནི་སེམས། ཁ་སི་ལས་ཀ་སི་ཡག་དེ་ནས་ནས། ཨ་ནི་དགེ་བ་གི་འདུ་བ། སྡིག་པ་གི་འདུ། ཨ་ནི་དེ་དགེ་སྡིག་གི་སི་ཡང་། སི་རང་མི་ནུ་ལུང་མ་བསྟན་ཉེ་དུམ། ཨེ་ཆེ་གི་འདུ། ཨི་གསུམ་ཆེ་ག་ཆེ་གི་འདུ། ཨ་ནི་དཔེར་ན་ལས་ཀ་ཡག་ཐང་ནི་ཁག་མ་ཆ་ཐང་བེག་རྣམ་འགྱུར་ར་དེ་ཤད་མེ་ག་ཉི་མོ་ཉེ། གཙོ་བོ་ཀུན་སློང་ར་ལས་འོ་མོ་ཉེ། ང་དང་ཤི་ཀ་ལ་ག་ཆེ་ཁ་འདོན་དགེ་བ། ཨ་ནི་ཕྱག་མཆོད་པ་ཟི་ཡོ་ཡིན་ནས་སེམས་ཆེ། འཇིག་རྟེན་ཆོས་བརྒྱད་གཏམ་སྙན་གྲགས་ཨུམ་དོན་ལ་བསམ་བློ་ཐོང་། ཨ་ནི་རང་ད་ནུང་ཚེ་རིང་བཟོ་རྒྱུ་བསམ་བློ་ཐོང་། དགེ་བ་མི་དགེ་དུ་མོ་ཉེ། ཐོ་རེ་ཆོས་བཤད་དུ་ཡིན་པོ་རང་ཆོས་ཉན་ནུ་ཡིན་པོ། ཀུན་སློང་ལེའུ་དེ་བཅང་ཡ། ཆོས་ཉན་ནུ་ཡིན་ན་ཆོ་ག་གེ་དུ་མོ་ཉེ། ཆོས་བཤད་ནི་ཀུན་སློང་ལེའུ་དེ་བསམ་ཐོང་ཡ། ཆོས་བཤད་ན་ཨེ་ནི་ཆོས་ག་གེ་གི་མོ་ཉེ། ཁ་སི་ཐེག་པ་ཆེན་པོ་ཆོས་བཤད་དུ་མོ། ཐེག་པ་ཆེན་པོ་ཆོས་ག་གེ་ཡོད་ཉིན་ན། ཨི་ཅེ་ཀུན་སློང་ར་ལས་དུ་མོ་ཉེ། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་ཕན་ཐོགས་ཏེ་ཡོད་ཤོག་བསམ་ཡ། ད་ང་དང་ནང་པའི་ཆོས་སི་བཤད་དུ་ཡིན་ནས་ཨེ་ནི་ཐེག་པ་ཆེན་པོ་ཆོས་ག་གེ་གི་མོ་རུ་ཉེ། དེ་འདྲ་ཡིན་པ་ཡིན་དུས་ད་བོད་གངས་ཅན་གྱི་ལྗོངས་ཀྱི་ཆོས་དེ་མདོ་སྔགས་ཟུང་འབྲེལ་གྱི་ཆོས་རེད། མདོ་སྔགས་ཟུང་འབྲེལ་གྱི་ཆོས་མདོ་སྔགས་ཟུང་འབྲེལ་གྱི་ཆོས་སུ་སོང་བ་ལ། འོ་ཁོ་དེ་ལུགས་ཀྱི་ག་ད་ཀུན་སློང་གི་ཁྱད་པར་ལྡན་པ་ཞིག་ད་དགོས་ཀྱི་ཡོད། དགོས་འདུག་བ། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད། བླ་མའི་ངོས་ནས་ཡིན་པ་ཡིན་ན་ཡང་ཀུན་སློང་རྣམ་པར་དག་པ་ཅིག་གི་ཐོག་ནས་ཅིག་ཕན་པའི་བསམ་པ་དེ་འདྲའི་ཅིག་གི་ཐོག་ནས་ད་བཤད་ཡ་ཡོད་བསྡད་པ། དེའི་འདུས་དེ་ངེད་ཀྱིས་ཨེ་ནི་ཉན་པ་པོའི་ངོས་ནས་བཤད་པ་ཡིན་ན་ཡང་ཀུན་སློང་རྣམ་པར་དག་པ་ཅིག་གི་ཐོག་ནས་ཨེ་ནི་ཉན་དགོས་ཀྱི་ཡོད་རེད། དེ་འདྲའི་ཡིན་དུས་ད་ང་ད་སྐབས་སུ་བབ་པ་ཨེ་ནི་ཀུན་སློང་ག་འདྲ་ཞིག་དགོས་རེད་ཟེར་ལབ་ན། ཨེ་ནི། ལམ་ལོག་པ་ལས་ཁྱད་པར་དུ་བྱེད་ཅིང་སྐྱབས་འགྲོ། ལམ་དམན་པ་ལས་ཁྱད་པར་དུ་འཇུག་ཕྱིར་སེམས་བསྐྱེད་ཟེར་གསུང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་སྐྱབས་འགྲོ་སེམས་བསྐྱེད་གཉིས་པོ་དེ་གསལ་བཏབ་ནས། ཨ་ནི་དེའི་ཐོག་ནས་འཆད་པ་པོའི་ངོས་ནས་ཡིན་པ་ཡིན་ན་ཡང་ཁྲི་འདིའི་སྒང་ལ་བསྡད་བྱས་བསམ་པ་དེ་འདྲའི་ཅིག་ད་ཟིན་པའི་ཐོག་ནས་བཤད་ན་ཁོ་གནད་དུ་འཁེལ་བ་ཡོང་གི་ཡོད་རེད། སྡོད་ས་ཁྲི་འདིའི་སྒང་ལ་བསྡད། པད་ཞྭ་གོན། ཆོས་གོས་གོན། ཙི་གུ་རུ་ཤ་བྱས་བྱས་སེམས་འདི་འཇིག་རྟེན་ཆོས་བརྒྱད་ཀྱི་ཨ་ནི་གཞན་དབང་ལ་བཏང་ནས་ཕྱིན་པ་ཡིན་ན་ཁྲི་འདིའི་སྒང་ལ་བསྡད་ནས་སྡིག་པ་བཟོ་གི་ཡོད་རེད། ང་དང་བོད་པ་ཆོས་ཀྱི་མདོ་རྐྱང་པ་མིན་ནོ། སྔགས་རྐྱང་པ་ཡང་མིན་ནོ། དོན་ནི་སྔགས་ནི་ཀ་འདྲེས་ཡ་སུ་ཆོས་དེ་ཡིན་པ་རོ་ཉེ། མདོ་སྔགས་ཟུང་འབྲེལ་གྱི་ཆོས་དེ་མར་བཤད་དུ་ཡིན་ན། ཨ་ནི་དགེ་བའི་ལུགས་ཀྱི་ཆོས་ཀུན་སློང་གཙང་མ་དེ་སེམས་པ་ཨི་བཅང་དགོས་སུ་མ་ཉེ། ཡག་མར་ཆོས་གསུང་མཁན་བླ་མ་བེ་ནང་ཤོག་ཁ་ཡིན་ནས་སེམས་ཅན་བཤད་ཡ། ཕན་ཐོགས་ཡོད་བསམ་བློ་འཁོར་དགོས་སུ་མ་ཉེ། ཨི་ཆོས་བཤད་དུ་ཡིན་ན་བླ་མའི་ངོས་ནས་ཐེག་པ་ཆེན་པོ་ཆོས་ཁ་གི་ཡུ། ཉན་མཁན་རྣམས་ཀྱིས་ནི་ཀུན་སློང་ཨུད་ངོ་དེ་སྐྱེ་དུ་ཡིན་ན། ཐེག་པ་ཆེན་པོ་ཆོས་ཁ་གི་ཡུ་མ་ཉེ། ད་སྐྱབས་འགྲོ་ལས་ཁྱད་པར་དུ་འཕགས་དང་སྐྱབས་འགྲོ་དམན་པ་ལས་ཁྱད་པར་དུ་འཕགས་དང་ག་ཡ་ཡིན་ན། ལམ་ལོག་པ་ལས་ཁྱད་པར་དུ་འཕགས་པ་ཆེ། ངས་ཚེ་ཨུད་ཡ་ཡ་ཚེ་ཞུགས་པོ་ཆེ། སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་བསམ། སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་སུ་ཤོག་བསམ་པོ་ལམ་དམན་པ་ལས་ཁྱད་པར་དུ་འཕགས་པ་ཉིད་དུ་མི་ལྟ། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་དུ་སངས་རྒྱས་སུ་ཤོག་བསམ་ན་ལམ་དམན་པ་ལས་ཁྱད་པར་དུ་འཕགས་པ་ལམ་ཁྱད་པར་དུ་འཕགས་པ་ཡིད་ཀྱི་མོ། སྐྱབས་འགྲོ་ཡིས་སེམས་ཅན་ཐམས་ཅད་ཀྱི་དོན་དུ་ཨ་ནི་ངས་སངས་རྒྱས་ཀྱི་གོ་འཕང་མ་ཐོབ་བར་དུ་དཀོན་མཆོག་གསུམ་དབང་ཐོབ་བསམ་ན་ཨ་ནི་སྐྱབས་འགྲོ་ཡིས་ཁྱད་པར་དུ་འཕགས་པ། སེམས་བསྐྱེད་ཁྱད་པར་དུ་འཕགས་པ་ཉེ་མཁན་ཞིག་ངས་སེམས་ཅན་ཐམས་ཅད་ཀྱི་དོན་ན་མེད། རང་ཐིག་ཐར་པ་ཐོབ་པར་ཤོག་བསམ་ན་ཨ་ནི་སེམས་བསྐྱེད་དམན་པ་ཡིན། སེམས་ཅན་ཐམས་ཅད་ཀྱི་དོན་ན་སངས་རྒྱས་སུ་ཤོག་ཡིན་ན་སེམས་བསྐྱེད་ཁྱད་པར་དུ་འཕགས་པ། ད་དབུས་ལྡན་འདི་སྒོ་གསུམ་དང་སྐྱབས་འགྲོ་ཁྱད་པར་དུ་འཕགས་པ་ལམ་ཁྱད་པར་དུ་འཕགས་པ། སེམས་བསྐྱེད་ཁྱད་པར་དུ་འཕགས་པ་དབུས་ལྡན་འདི་གོས་དེ་ཡིན་ཉག་ད་རྒྱལ་བ་རིན་པོ་ཆེ་དབུ་གསུངས་འདུག་ད་ལྟ་ངས་མར། ཁ་ཐུག་མར་ཤད་རྒྱལ་བ་རིན་པོ་ཆེ་མར་གར་སོང་ཁ་ཐུག་དེ་མར་ཤད་ཁོ་ནས་དེ་མི་མང་ནང་ཐོད་མེད་དེ་གི་མུར། ངས་མར་ཞུ་སོ་ཞུ་གོ་མ་ཆོད་དུ་ངས་དེ་འགྲེལ་བཤད་ཡག་པོ་སོང་། ཨེ་ཅི་མ་དང་། བཤད་མཁན་བླ་མ་སུ་ཡིན་ནའི་ཁྲི་རྩེ་སུ་ཡ། བསམ་བློ་འཁོར་རུ་ཡིན་ན། ཨ་ནི་ཆོས་བཤད་མཁན་ཡིན་ནའི་གོ་ཆོད་དུ། ཉན་མཁན་ནང་ཡིན་ནའི་ཉན་ནུ་གོ་ཆོད་དུ་སེམས་ཅན་ཐམས་ཅད་ལ་ཡང་ཕན་ཐོགས། ཨ་ནི་ཨི་འགྲོ་དུ་མོ་ཉན། བླ་མ་ཡིན་ནའི་ཞུ་ཡུ་ཁྲི་རྩེ་ཞུ། དབུ་ཞྭ་ཅི་པན་ཞྭ་ཞེས། ཆོས་གོས་སྣམ་སྦྱར་བརྒྱན། ཨ་ནི་སེམས་ཀྱི་རྩིག་པ་ཡང་ཞུ་ཁྲི་རྩེ། ཨ་ནི་སེམས་ཀྱི་འཇིག་རྟེན་ཆོས་བརྒྱད་གཏམ་སྙན་གྲགས། རྒྱུ་ནོར་ལོངས་སྤྱོད་རང་ལ་མི་གཡོར་དུས་ཡུག་ཨུམ་དུ་བསམ་མཐོང་ཡ། ཁྲི་རྩེ་ཟུར་ནས་སྡིག་པ་བསགས་པ་མ་གཏོགས་དགེ་བ་བསགས་པ་མ་ནུ་མོར་ཉེ། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས། འོ་ད་བླ་མའི་ངོས་ནས་ཡིན་པ་ཡིན་ན་ཡང་སོ་སོའི་ཤེས་རྒྱུད་ལ་ཞུ་དག་བཏང་བྱས་བསམ་པ་རྣམ་པར་དག་པ། བཅོམ་ལྡན་འདས་ཀྱི་དགོངས་པ་དང་མཐུན་པ་ཅིག་ཨེ་ནི། ཀླུ་སྒྲུབ་དང་ཐོགས་མེད་ལ་སོགས་པ་དེ་ཡི་དེ་གི་དགོངས་པ་དང་མཐུན་པ། བོད་གངས་ཅན་གྱི་ལྗོངས་ཀྱི་ད་སྐབས་སུ་བབ་པ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་རེད། ད་ཙོང་ཁ་པ་ཆེན་པོའི་དགོངས་པ་དང་མཐུན་པ་ཅིག་གིས། ཨ་ནི་བསམ་པ་རྣམ་པར་དག་པ་བྱས་བྱས་བཤད་རྒྱུ་ཡོད་དེ། ཁྱེད་རང་ཚོ་ཡིན་ནའི་དེ་དེ་བཞིན་བྱས་བྱས། དེའི་གཅིག་ད། ཆོས་འབྲེལ་ཞུས་བྱས། ད་རྒྱལ་བ་རིན་པོ་ཆེ་ནས་ཆོས་འབྲེལ་ཞུས་པ་ཡིན་ཟེར་རོ། ཅིག་དག་སི་དག་སི་ཅིག་ཡང་ཅིག་འཇིག་རྟེན་ཆོས་བརྒྱད་ཀྱི་རྣམ་རྟོག་འདྲེས་དེ་ཡང་འདྲ་བྱས་པ་ཡིན་ནའི་ཡག་པོ་ཡོད་མ་རེད། ཡང་སྡུག་ས་ནས་བཤད་པ་ཡིན་ན་ཁྱེད་རང་ཚོ་མི་མང་ད་ཕལ་ཆེར་ཡོང་གི་མ་རེད། ད་ཅིག་མི་ཉམས་ཅིག་ཡ་མིང་རུ་ཡོད་དེ་ངས་ཚོས་ད་རྒྱལ་བ་རིན་པོ་ཆེ་ནས་ཁྲིད་དེ་ཞུས་བྱས་ཨ་ནི་མི་གཞན་དག་ལ་ཕར་ཁྲིད་བཏང་ནས་འབུལ་བ་ཆེན་པོ་ལེན་བསམ་པའི་བཟོ་འདྲ་བྱས་པ་ཡིན་ན་འོ་ད་དཔེ་ཞབས་འདྲེན་རེད། འོ་དེ་འདྲའི་བསམ་བློ་མེད་པ་བྱས་བསམ་པ་རྣམ་དག་ཅིག་ཐོག་ནས་འོ་ད་ཉན་དགོས། བླ་མའི་ཤོག་ཁག་ཡིན་ནས་སོ་སོས་ཨ་ནི་སེམས་མ་སི་བསམ་འདུག་ཨི་ན་ཞུ་ལྟར་ང་དང་བརྟག་དཔྱད་ཡག་པོ་སོང་མ་ཉན། བརྟག་དཔྱད་ཡག་ཡ་སེམས་ངན་པ་ཡིན་ཀུན་སློང་ངན་པ་ཡིན་ན་བཀག་ཀུན་སློང་བཟང་དེ་སྐྱེ་ཐབས་ཡ་ཨི་རྒྱག་པོ་སོང་མ་ཉན། སངས་རྒྱས་བཅོམ་ལྡན་འདས་དགོངས་པ་ནང་བཞིན་ཐུགས་ཀ་འཁོར་བ་ནང་བཞིན་ཐུགས་ནུ་རོ་དུ་མ་ཉན་ཀུན་སློང་སྐྱེ་ན་རྒྱ་གར་ནཱ་ལེནྡྲ་ཨ་ནི་གྲུབ་ཆེན་མགོན་པོ་ཀླུ་སྒྲུབ་འཕགས་པ་ཐོགས་མེད་པཎ་གྲུབ་17དང་། དབུས་ནང་དགོངས་པ་ཟིན་ནོ་དབུས་ནི་ཐུ་ནུ་དེ། བླ་མའི་ངོས་ནས་པའི་ཀུན་སློང་དབུས་སྟེང་དུ་སྐྱེད་སྐབས་སུ་མ་ཡིན། སྐབས་སུ་བབ་པ་བོད་ཁ་བ་གངས་ཅན་གྱི་ཞིང་གི་འཇམ་པའི་དབྱངས་སྤྲུལ་པ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་དགོངས་པ་ནི་ཐུ་ནུ་དེ་ཡག་པོ་སུ་མ་ཡིན། ཆོས་བཤད་མཁན་ཡིན་ནའི་དབུས་སྟེང་དུ་བཤད་སྐབས་སུ་མ་ཉན་མཁན་ནང་སེ་དབུས་ནི་ཐུ་ནུ་དེ་ང་དང་ཀུན་སློང་སྐྱེད་སྐབས་སུ་མ་ཡིན། རྒྱལ་བ་རིན་པོ་ཆེ་ཆོས་མ་འགྲེལ་བཤད་ཡག་མར་གསུངས་གསུངས་པོལ། ཀུན་སློང་འཇིག་རྟེན་ཆོས་བརྒྱད་ཡིད་གཉིས་བྲལ་བ་ནོ་ཡིན་ན། ཡིན་ཀྱང་མི་ནུ་མོར་ཉེས། འུ་ལེའུ་མི་ནུ་མོར་ཉེས། མར་སྡུག་ཤོག་ཐོག་ནས་ཡར་བཤད་དུ་ཡིན་ན། མི་མང་ནང་ད་ཕལ་ཆེར་ཀུན་སློང་ཨུམ་དོན་ཀུན་སློང་སྡུག་ཆག་ཨུམ་དོན་རང་སྐྱེ་ཐོག་ཁོབ་ཏུ་མ་ར་ཉེ། ད་ཀུན་སློང་སྐྱེ་དགོས་དོན་སྐྱེ་ཀྱི་ནི་སེད་དེ་མེང་ནས་ཁན་ཀྲི་བུ་གུ་མེང་ད་ངོ་ཐོག་དེ་ཚོ་ཀྲི་བུ་གུ་ཉེ་དུ་མུ་སུང་མུ་ཤིན་ཏན་མིང་མཐོན་པོ་ནས་ཁན་ཡག་པོར་ད་དབུ་ཐང་ཤར་ཉེ་དུ་ཡོད་མ་ད་བླ་མའི་མིང་ནས་ཁན་ནང་སེ། རྒྱལ་བ་རིན་པོ་ཆེ་སྐུ་མདུན་ནས་ཆོས་ཁྲིད་ལུང་མན་ངག་དེ་ཞུས། ཨེ་ཅིག་མི་གཞན་མི་ཤར་དེ་མར་གསུང་བཤད་གནང་ཡ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་ནས་གུས་པ་ཐེམ་ནོ་ སྐྱབས་འགྲོ་བཤད་པ་རེད། བསམ་བློ་འདི་ལ་ཁོ་རུ་སྤྱིར་ཆོས་ལུགས་ཚང་མ་ལོག་ལ་ཡ། དེ་ནང་དེ་རང་རང་སྐད་གྲགས་ཐེམ་བྱུང་རྒྱུ། ཨེ་ནི་ཆོས་བརྒྱུད་ འདི་ལ་བསམ་བློ་འཁོར་རྒྱུ། འབྱུང་སའི་ཐོག་མའི་ད་མི་ རྟག་པ། བསམ་བློ་དེ་འཁོར་མི་ནུ་མོ་ནི། ཨེ་ནི་ཅིག་བསམ་པ་རྣམ་དག་དེ་ཐོག་ནས་ ཨེ་ནི་འཇིག་རྟེན་མགོན་པོ་དཀོན་མཆོག་ཅིག་དེ་དག་ལ་སྐྱབས་སུ་འགྲོ་ཡག་གི་དད་པ་ཡོད་རེད། ད་ག་ནང་བཞིན་གྱི་ད་ཅིག་ག་སོགས་ད་ཆོས་བརྒྱུད་ཚང་མ་ལོག་ལ་ཡ། ད་ལྟ་འཇིག་རྟེན་བཀོད་པ་པོ་མི་འདོད་མཁན་ཅིག་གིས་ཆོས་བརྒྱུད་འཛིན་པ་ཡིན་ནའི་རང་རང་གི་སྟོན་པ་ལ་ཡ་སྐྱབས་སུ་མཆི་ཡག་ཅིག་གི་གང་ལྟར་ཅིག་སྐྱབས་འགྲོ་ཅིག་ཡོད་པའི་བཟོ་འདྲ་ཅིག་རེད། ད་ང་རང་ཚོ་སྐབས་འདིར་སངས་རྒྱས་པའི་ཆོས་ལ་ཡ། ཨེ་ནི། དཔལ་ལྡན་ཟླ་བ་གྲགས་པའི་སྐྱབས་འགྲོ་70པའི་ནང་ལ་ཡ། སངས་རྒྱས་ཆོས་དང་དགེ་འདུན་ནི། ཐར་པ་འདོད་པ་རྣམས་ཀྱི་སྐྱབས་ཟེར་ནས། སངས་རྒྱས་ཆོས་དགེ་འདུན་ཟེར་ནས་སྐྱབས་གསུམ་བཤད་ཡ་དེ། ཐར་པ་འདོད་མཁན་གྱི། ཨེ་ནི་གང་ཟག་ཅིག་གིས་ད་སྐྱབས་སུ་འགྲོ་སའི། ཨེ་ནི། ཡུལ་དེ་སྐྱབས་གནས་དཀོན་མཆོག་གསུམ་རེད་ཟེར་ནས། ཡིད་ཡིན་ནོ་བསྟན་ཟེར། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆིའོ། འོ་ཙོ་སྐྱབས་འགྲོ་གསུངས་འདུག་མོ། སྤྱིར་བཏང་ཕྱི་པ་ཡིན་ན་འདྲ་ནང་པ་ཡིན་ན་འདྲ་ཆོས་ལུགས་སུ་ཡིན་ནའི་རང་རང་སོ་སོ་གི་ཆོས་བརྒྱུད་ཡིད་བརྟན་མཐུན་ནུ་སྐྱབས་འགྲོ་དེ་དེ་ནོ་མོ་ཉེ། རང་གི་ན་ད་ཡག་མར་ཆོས་འབྱུང་ཁུངས་སྐྱབས། དཀོན་མཆོག་དེ་དེ་བེ་ཏང་དེ་དེ་ཁས་ལོན་ནོམ་ད། འོ་འཇིག་རྟེན་ཁམས་ཚོ་ཆ་ཚང་ང་དང་སྐྱིད་དེའུ་མྱོང་སོ། དཀོན་མཆོག་སི་སྤྱོད་པའི་སོ་ཉ་ཤེས་དོ་མ་ཕྱི་པ་ལང་ཕྱི་པ་མྱོང་སོ་དེ་མི་ནུ་མི་ཤེས་ནན། ང་དང་ནང་པ་ཡིན་ན་དཀོན་མཆོག་སོ་སྤྱོད་སོ་མི་ནུ་མོར་རང་སི་ལས་བཟང་ངན་བསགས་སི་ཡིད་དུ་གྲུབ་པོ་ཉ། བེ་ཏང་ཡིན་ནི་བེ་ཏང་དཀོན་མཆོག་ཆེ་ཆེར་སོ་སོ་ཨན་ད་སྐྱབས་འགྲོ་ཉེ་དེ་ནོ་མོར་ཉེ། ད་ང་དང་ཡིན་ན་འཇིག་རྟེན་ཁམས་ང་དཀོན་མཆོག་སུ་ཆོས་སུ་ཁས་མི་ལོང་མཁན། རང་རང་གི་ང་དང་གི་སྟོན་པ་ཨི་ཅར། སྐྱབས་ཨི་ཅར་སོང་བཏབ་དགོས་སོང་མོ་ཉེ། ང་དང་ཤ་ད་སངས་རྒྱས་བཅོམ་ལྡན་འདས་ནོ་བས་སངས་རྒྱས་བཅོམ་ལྡན་འདས་དེ་ཤར་སོང་བཏབ་པོ་ང་དང་ཤ་སྐྱབས་འགྲོ་ཉེ་དེ་ནོ་ངོ་ཏོ་ལ་དེ་ཡིན་བུ་རུ་ཉེ་ད། ད་བསམ་བློ་ལུས་མ་ཐོང་ན། ད་ངས་འུ་ཚོ་འགྲེལ་བཤད་ཞུ་ཐུབ་ཤོག་ད་ང་དང་དབང་ང་ད་སྐྱབས་འགྲོ་རེ་ཡི་ཀའུ་ཡིན་མོད། མང་ཤོས་ཨི་ཅི་བར་ཆད་ཏོ་ཡུག་ཚེ་རིང་རེ་ཡུག་རྐྱེན་རྐྱང་དབང་ཏོ་ཡུག་བསམ་བློ་ཨུ་ཏི་འདི་ག་ཐོང་ཡ་འོང་དུ་མུར། ཨེ་ནི་སྐྱབས་དཀོན་མཆོག་གསུམ་སྟོན་པ་མཁྱེན་བསམ་བསམ་དེ་ཀའུ་ཡིན་མེད། ཨེ་ཅི་དབང་ཅི་ཐོབ་ཤ་ད་ལ་དུམ་དབང་བསྐུར་མཁན་གྱི་བླ་མ་མཚན་ལྡན། ཨེ་ནི་སྟོང་ཉིད་ཡི་ལྟ་བ། བྱང་ཆུབ་སེམས། ནས་ག་ནོ་དེ་གོ་ཡིན་མེད་འུ་དེ་ནི་བླ་མ་ཀོ་ཡིན་མེད། འི་ཅག་པོ་ང་དང་དབང་ཐོབ་ཀྱི་ཀོ་ཡིན་པོ། ད་ང་དང་ཨེ་ཅེ། གསུང་ཆོས་ཞུ་རོང་བུར་ད་སྐྱབས་འགྲོ་ནོ་ངོ་ཏོ་ལ་དེ། བསམ་བློ་ཞིབ་ཞིབ་མ་ཐོང་ན་སྐྱབས་འགྲོ་དེ་མ་རོ་འདུག་ད། དཔལ་ལྡན་ཟླ་བ་གྲགས་པ་ཡིན་རྒྱ་གར་ནཱ་ལེནྡྲ་ཨ་ནི་པཎྜི་ཏ་ཡིན་པོར་ད། རྗེ་བླ་མ་ཙོང་ཁ་པ་སྐུ་སྐྱེ་ཡིན་པོར་དང་། ཨི་སྐྱིད། སྐྱབས་འགྲོ་70པ་ཉིད་དཔེ་ཆ་ནང་རྩོམ་ཉིའུ་ནང་ཆེ་གསུང་ནོ་མོ་ཉེ། སངས་རྒྱས་ཆོས་དང་དགེ་འདུན་ནི། ཐར་པ་འདོད་པ་རྣམས་ཀྱི་སྐྱབས། གསུང་ཉིའུ་ནོ་མོ་ཉེ། སངས་རྒྱས་ཆོས་དང་དགེ་འདུན་ནི། ཉེ་པོར་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་གསུམ་གྱི། སྐྱབས་གསུམ། འུ་སུའི་སྐྱབས་ལོ་ཉེ་ན། ངས་ཐར་པ་ཐོབ་པོ་ཤོག་ངས་སངས་རྒྱས་གོ་འཕང་ཐོབ་པོ་ཤོག་བསམ་མཁན་ཡིད་བཏང་། སྐྱབས་ཡིན་པོ་རུ་ཉེ་འུ་གསུངས་འདུག་མོ་ད། ཐར་པ་འདོད་པ། གང་ཟག་ཡིན་ད་ད་ང་ཏང་ཡིན་ནི་མི། ནང་སི་ད་སྐྱབས་དད་པ་དད་པ་ཡ་མེད། སྐྱབས་གནས་དཀོན་མཆོག་གསུམ། ཨི་ཅིན་པོ་རུ་ཉེ་ཨི་དོན་དག་ཨི་ཅིན་མོ་ད། ད་ཐར་པ་ཡ་ཡོར་ནོ་མོ། ཕྱི་པ་ནང་ཅེ་ཐར་པ་ཉེ་དུ་ཐོབ་ཀྱི་ནོ་མོ་ང་ཏང་ཡིན་ནའི་ང་ཏང་ནང་པ་ནང་བཞིན་ཐར་པ་ཨུམ་དིན་ཕུན་སུམ་ཚོགས་པ་དེ་མོ་ནུ་ཡིན་མོ་འཇུག་ད་ཡིན་ནའི་མི་ནང་སོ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 ་ཐར་པ་ཉེ་དུ་ཤེས་ཐུབ་ད། ད་ཐར་པ་ལ་ཡང་ཅིག་ནི་གཅེར་བུ་བས་འདོད་པའི་ཅིག་ཐར་པའི་ ཐར་པ་ཟེར་དུས་ཙང་ནས་ཅིག་ད་ཞིང་ཁམས་བཟོ་འདྲ་བརྩིས་བསྡད་ཡ་དེ་འདྲ་མ་ཡིན་པ། ད་སངས་རྒྱས་པའི་ཐར་པ་ཟེར་དུས་ཙང་ནས་ད་ང་རང་ཚོའི་ཤེས་རྒྱུད་འདིའི་སྟེང་ནས་ཨ་ནི་ཐར་པའི་ག་སོགས་རེད་ཕ་གི་གང་ལྟར་ཅིག་སྐྱོན་དང་ཉེས་པའི་རིགས་ཅི་རིགས་པ་ཕར་གཏན་དུ་སྤངས་པའི་ཨ་ནི་བྲལ་བ་ནས་བཟུང་བ་ཅིག་ད་མཐར་ཐུག་ཉོན་མོངས་སྤངས་པའི་བྲལ་བ་ཨ་ནི་ཐར་པ། ཨ་ནི་སྒྲིབ་པ་གཉིས་ཀ་ལ་སྤངས་པའི་ཨ་ནི་བྲལ་བ་དེ་ཨ་ནི་འོ་ད་བྱང་ཆུབ་ཆེན་པོ་བྱས་ནས་སངས་རྒྱས་ཀྱི་གོ་འཕང་བྱས་ནས། འོ་ད་དེ་འདྲ་ཡིན་པ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས། དེ་འདྲའི་འབྲས་བུ་ད་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་ཡག་གི་ལམ་དེ་ཨ་ནི་བདག་མེད་པའི་ལྟ་བ་སྟོན་པའི་ད་ལྟ་གྲུབ་དེའི་ཐོག་ནས་ཨ་ནི་སྒྲུབ་དགོས་ཡ་ཡིན་པ་ཡིན་དུས་ཙང་ནས་དེ་སྟོན་མཁན་གྱི་སྟོན་པ་ཉག་གཅིག་ད་ཐར་པ་འདོད་མཁན་གྱི་ཨ་ནི་སྐྱབས་སྟོན་པ་པོ་རེད། ཐར་པ་ལ་ཡང་ད་གཅེར་བུ་བ་ཉན་ང་དང་ཧི་སྐྱག་ཆོད་ཡག་མཁན་ཕྱི་པགས་ཆོད་ཡག་མཁན་གཅེར་བུ་བ་ཉན་ལྟད་མོ་བས་ལྟད་མོ་ལུད་བཅུ་ཡ་ང་དང་པས་སྒོམ་ཉམས་ལེན་ཡ་ཨ་ཡ་ལོ་མི་ཡར་རི་དང་ད་ཡར་གངས་རི་ཙམ་མ་ཡ་གི་སྒོམ་ཡ་སོགས་ཏེ་དུམ་ཤོང་ཨོ་པེ་ཏང་ཨུ་ཡ་སྒོམ་ཡ་ཡ་ཡ་པོ་ཨ་ནེ་ཡ་ཞིང་ཁམས་ཉེ་གི་ཨེ་ཅེ་སྐྱེ་རྒྱུག་དེ་ཨེ་ཅེ་ཐར་པ་ཉེ་དུམ་ད། ང་དང་ཨེ་ཅེ་མི་ནུམ་མེ། བདེ་བ་ཅན་ན་སྐྱེ་ནས་ཐར་པ་ཐོབ་པོ་མི་ནུམ། ག་ག་སྐྱེ་ནས་ཐར་པ་ཐོབ་པོ་མི་ནུམ། ཐར་པ་ཐོབ་ཉེ་པོར་ཉོན་མོངས་གང་སྤང་། ཨ་ནེ་ཤི་སག་ཏག་སྐྱེ་བ་མ་ལོང་དུ་གོ་སུམ་ད། ལན་ཆགས་སེ་སྐྱེ་བ་མ་ལོང་དུ་ཡིན་མ་ཤོ། ལས་ལན་ཆགས་སེ་སྐྱེ་བ་མ་ལོང་དུ་ཨེ་ཅེ་ང་དང་ཐར་པ་ཉེ་དུམ་ད། ད་ང་དང་ནང་པ་སངས་རྒྱས་པའི་ཐར་པ་ཡག་པོར་ཤེས་རྒྱུད་ཡིན་ན་ང་དང་སེམས་རྒྱུད་རྩེ་ཚོགས། ཨ་ནི་སྐྱོན་སྲིད་དེམ། ཉོན་མོངས་དུག་གསུམ། ཕྲག་དོག་ང་རྒྱལ་མ་རིག་པ། ཡིད་པ་བེད་སྤང་ཡ། སྟབས་ཁོང་རྒྱུག་མི་འདུག་སྤང་། ཉོན་མོངས་སྤངས་པའི་སྤངས་པ་དེ་ཐོབ་རྒྱུ་ནོམ་ད་ཨི་ཅར་ཐར་པ་ཉེ་དུམ། སྒྲིབ་པ་ནི་ནོམ་ད་ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་ཉེ་ནི། ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་ནི་ཀ་སྤངས། སྤངས་པའི་སྤངས་པ་ཐོབ་པོ་ད་བྱང་ཆུབ་ཆེན་པོ་ཉེ་ག་ཐོབ་ཏུ་མ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆིའོ་ཉེ་བྱང་ཆུབ་མ་ཐོབ་བར་དུ་ཉེ་བྱང་ཆུབ་དབུ་ཅི་མ་ད། ཨེ་ཅེ་ད་སངས་རྒྱས་སུ་ཉེ་དུམ་ད། སངས་རྒྱས་ཡི་གོ་འཕང་དབུ་ཅི་མ་ད། ཡི་ད། སྐྱབས་དྲག་ཐག་ཅི་མ་ད། ད་དབུ་ངོ་ཏོ་ཐར་པ་དང་ཐམས་ཅད་མཁྱེན་པའི་སངས་རྒྱས་ཡི་གོ་འཕང་སྒྲུབ་རྒྱུག་ད་བདག་མེད་ང་དང་ཉེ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 ་དུ་མེད། ཉེ། ཨོ་ཡི་ཉེ་ཅེ་ཚེ་འཁོར་པོ་མུ་ནུ་ཡིན་ད་ཨུད་མུ་ནུ་ང་དང་བརྟག་དཔྱད་ཡ་ཡ་ཨུད་མུ་ནུ་བྱང་གོ་སོང་ནོ་མི་སེམས་པ། ཨུད་མར་གསུང་མཁན། སངས་རྒྱས་བཅོམ་ལྡན་འདས་མ་གཏོགས་ཕྱི་པགས་ཆོས་ལུགས་ཨུ་ཙིམ་དེ་ནོ་མི་ཤིན་བེ་ཏང་སྟོན་པ་དཀོན་མཆོག་ཨུ་ཙིམ་ནོ་ཤིན་མར་གསུང་དེ་མཁན་མུ་ནུ་ཡིན་ད། ཨུད་ད་སྟོན་མཁན་ཅིག་སངས་རྒྱས་བཅོམ་ལྡན་འདས་ཐི་མར་དེ་ཡིན་ད། ཨོ་ད་ད་ག་ནང་བཞིན་གྱི་ཆོས་དེ་ཨེ་ནི་ལུང་གི་ཆོས་ཀྱི་ད་བརྗོད་གཞི་ལུང་གི་ཆོས་ཀྱི་གང་ལྟར་དོན་དག་ཅིག་གསུང་གི་ཡོད། ད་གཙོ་བོ་གཙོ་བོ་དེ་གང་ལྟར་འགོག་ལམ་གྱིས་བསྡུས་པའི་ཆོས་དཀོན་མཆོག་དེ་ད་ང་རང་ཚོའི་རྒྱུད་ལ་ཡར་ནམ་སྐྱེས་སོང་ན་ཨེ་ནི་སྤང་བྱ་གང་ཡང་རུང་བ་ཅིག་ད་དུས་དེ་ནས་ད་ཕྱི་བཤགས་མཛད་བྱས་ད་སླར་ཡོང་ཡ་མེད་པ་ཅིག་གི་ད་ཆགས་བསྡད་ཡ་ཅིག་གི་དེ་འདྲས་ཀྱི་ད་འགོག་པའི་ཡོན་ཏན་ཟེར་ཡ་ཅིག་དེ་དངོས་སུ་འདྲེན་མཁན་གྱི་ལམ་གྱི་བདེན་པ་བྱས་ནས་ཆོས་དཀོན་མཆོག་འོ་ད་དེ་ད་ང་རང་ཚོའི་སྐྱབས་ངོ་མ་དེ་ད་དེ་ཡིན་པ་རེད། ཨེ་ནི་མཐར་གཏུགས་ཡོང་དུས་ཨེ་ནི་ཐར་པ་དང་ཐམས་ཅད་མཁྱེན་པའི་ད་གང་ལྟར་ཅིག་སྤངས་རྟོགས་ཀྱི་ཡོན་ཏན་ད་དེ་ཡི་དེ་ད་ང་ཚོ་པའི་ཆོས་དཀོན་མཆོག་པའི་མཐར་ཐུག་དེ་འདུག་ཆགས་ཡོང་གི་ཡོད་རེད། ད་དེ་འདྲ་ཆེན་པོ་ཡིན་དུས་ཙང་ནས་ཨེ་ནི་དགེ་འདུན་ཟེར་ནས་དེ་ལྟ་བུའི་ད་ཆོས་དཀོན་མཆོག་གི་ད་རྟོགས་པ་རྒྱུད་ལ་སྐྱེས་ནས་ཨེ་ནི་འོ་ད་མཐར་ཐུག་ས་ལ་ཡ་བགྲོད་དང་བགྲོད་བཞིན་པའི་ཨེ་ནི་སྐྱེས་བུ་དམ་པ་དེ་ཡིན་དེ་ང་ཚོ་ཁ་མིག་ཡར་ལྟ་བྱེད་ས་རེད། མིག་དཔེ་ལྟ་ས་རེད། ཡིད་ངོ་ཏོ། ཆོས་ཆེ་ཤ་རེ། ལུང་གི་ཆོས། ཆོས་ཀྱི་དོན། མཐར་ཐུག་དབུ་ཅི་མ་ད། གཙོ་བོ་གཙོ་བོ། ད་དབུ་སྒོམ་སྒོམ་སྒོམ་ཡ་འཁོར་པོ་ང་དང་ཤར། ད་ཉོན་མོངས། ད་ན་ཀམ་ཡོར་ནོ་མེ་གང་ལ་གང་སམ་རགས་པ་ལ་གང་ལ་གང་སམ་སྤང་འཁོར་པོ་འགོག་ལམ་ཉན། ཨེ་ཅེ། ཆོས་དཀོན་མཆོག་ཐོབ་ཏུམ་ཨི་ཐོབ་མཁན། རང་ཆོས་དཀོན་མཆོག་ཨི། སྤང་མཁན་ཅིག་ད་ཐར་པ་མཐར་ཐུག་ཐོབ་པ་མི་ནུམ་བཞིན། ཉོན་མོངས་གང་ལ་གང་འཚམ་དེ་སྤང་མཁན་སྤང་འུ་ཆེ་ཤར་ཆོས་དཀོན་མཆོག་ཉིད་དུ་མ། ཨི་གང་སྤང་རྒྱུ་ཉོན་མོངས་ཆེ་ཐོག་དེ་སྤང་ཚར་ཚར་སྟབས་སྤང་རྒྱུ་མི་ནུས། ད་སངས་རྒྱས་བཅོམ་ལྡན་འདས་ཚེ་ད་ཝཱ་ར་ཎ་སི། དེ་ནི་འགོག་པའི་འཕགས་པའི་བདེན་པ་འུ་ཉན་འགོག་བདེན་ཨེ་ཆེ་ཐབས་པོ་ཡིན། ཆོས་དཀོན་མཆོག་ཡི་ཨེ་ཆེ་ཐབས་པོ་ཡིན། ད་ལྟ་སངས་རྒྱས་སོ་བ་ཉིད་ནི་མི་ནུམ་ད་ཞི་ནས་འུ་ཚུགས་ཡོད་ད་ནུས་རིམ་པ་རིམ་པ་སྤང་དགོས་སུ་འདུག་ཡིན། ད་ཨེ་ཆེ་དངོས་སུ་སྤང་མཁན་ཅིག་ལམ་བདེན་ཉན། ཨེ་ཅེ་ཆོས་དཀོན་མཆོག་ཡིན། འགོག་བདེན། ལམ་བདེན་ཉན་འུ་གནས་ཚུལ་ཤ་ཆོས་དཀོན་མཆོག་ངོ་མ་ཨེ་ཅེ་ཐབས་པོ། མཐར་ཐུག་ན་ཐར་པ་དང་ཐམས་ཅད་མཁྱེན་པའི་སྤངས་རྟོགས་ཀྱི་ཡོན་ཏན་གང་ཨེ་ཅེ་ཤོང་གེ་དུ་མ་ད། ཨིད་གོ་ཏོ། དགེ་འདུན་ཉེ་མཁན་ཆེ་དབུས་ལྡན་འདི་ཤར། ཆོས་དཀོན་མཆོག་རྟོགས་པ། རང་སེམས་རྒྱུད་ཡ་ན་འཁྲུངས་ཚར། མཐར་ཐུག་གི་ཨ་ནི་ས་ལམ། ཡར་རིམ་པ་རིམ་པ་བགྲོད། ཡར་ཡར་ཡར་གེ་བུར། རང་ཡིན་ན་སུ་ཡིན་ན་ཨི་ཅི་སྐྱེས་བུ་དམ་པ་ཉིད་དུ། ཨ་ནི་དགེ་འདུན་དཀོན་མཆོག་ཡ་ཨི་ཅི་མོ། ད་བེ་ཤ་ཆོས་དཀོན་མཆོག་རྒྱུད་ནས་ང་འཁྲུངས་ཚར་རུང་། དཔེ་ཅིག་ཡར་བལྟས་དགོས་སམ། ང་དང་དུ་ལས་ང་ཚེ་ག་བལྟས་དཔེ་བལྟས་ཟུག་ཏུ་མེད་མར་ད་དཔེ་བལྟས་ཡ། རྒྱུ་ལ་བརྟེན་ནས་ཁ་མིག་ཡར་ལྟ་བྱེད་ས་མ་རེད། ཅིག་སྟོབས་འབྱོར་ལོངས་སྤྱོད་འདི་འདྲས་ལ་བརྟེན་ནས་ཁ་མིག་ཡར་ལྟ་བྱེད་ས་མ་རེད། ང་ཚོ་ཁ་མིག་ཡར་ལྟ་བྱེད་ས་དེ་ང་རང་ཚོའི་མིང་ལ་ཡ་དགེ་བ་འདུན་པ་ཟེར། དགེ་བ་ལ་འདུན་པ་ཟེར་ནས་དགེ་བ་ཐར་པ་ལ་བཞག་ནས་དེ་ལ་འདུན་པའི་བློ་ཞིག་ཡིན་པ་ཡིན་དུས་ཙང་ནས། འོ་ད་གང་ལྟར་བས་འཇིག་རྟེན་ཆོས་བརྒྱད་ལ་རྡོག་རྫིས་བཏང་ནས། གང་ལྟར་ཅིག་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་ཡག་ལ་ཡ་ད་སྒོ་གསུམ་གྱི་ནུས་པ་གང་ཡོད་པ་འདིའི་སྒང་ལ་སྤུངས་ནས་ད་ཉམས་ལེན་གནང་མཁན་དེ་འདྲ་འདྲ་བའི་ད་འཕགས་པའི་དགེ་འདུན་ཟེར་དེ་ཡིན་དེ་ད་ང་ཚོ་མིག་དཔེ་ལྟ་ས་དེ་རེད། རེད་བ། དེ་འདྲ་ཡིན་དུས་ཙང་ནས་ད་འོ་སངས་རྒྱས་ཆོས་དང་དགེ་འདུན་ཐར་པ་འདོད་པ་རྣམས་ཀྱི་སྐྱབས་ཟེར་བ་ཡིན་དུས་ཙང་ནས་ད་སྐབས་འདིར་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ་སྐྱབས་སུ་མཆི། སྐྱབས་སུ་མཆི་ཡག་གི་དུས་ཚོད་དེ། ཚེ་འདིའི་དོན་དག་ལ་སྐྱབས་སུ་མཆི་བ་ཡིན་ན་ཚེ་འདིའི་ནི་རྫོགས་པའི་བསམ་བློ་ཨེ་ནི་གལ་ཡོད་མ་རེད། ཕྱི་མ་མངོན་མཐོ་ཐོབ་ཡག་གི་དོན་དག་ལ་སྐྱབས་སུ་མཆི་བ་ཡིན་ན་མངོན་མཐོ་ཐོབ་པའི་ཆེད་ལ་ཨེ་ནི་གལ་ཡོད་མ་རེད། དགོས་འདོད་འགྲུབ་ཚར་རེད། ད་ང་ཚོས་དེ་སྐྱབས་སུ་མཆི་ཡག་དེ། ཨེ་ནི། ངེས་ལེགས་ཐར་པའི་གོ་འཕང་སྒྲུབ་ཡག་དེའི་ནང་ནས་ཀྱང་། ཨེ་ནི། ངེས་ལེགས་མཐར་ཐུག་ད་བྱང་ཆུབ་ཆེན་པོ། རྣམ་མཁྱེན་རྒྱལ་བའི་གོ་འཕང་སྒྲུབ་ཡག་གི་ད་ཆེད་དུ་སྐྱབས་སུ་འགྲོ་གི་ཡོད་ཟེར་ཅིག་ཤོ། རྒྱུ་དཔལ་འབྱོར་ནས་ཁ་འདི་བྱ་ཁ་མི་ཡ་ད། དཔེ་བལྟས་ཀྱི་མི་ནུ་ཡིན། ཨ་ནི་སྟོབས་འབྱོར་ཚིམ་ནས་ཁ་རྒྱུ་ནོར་ལོངས་སྤྱོད་ནས་ཁ་ནང་བཤད་རེད་དཔེ་བལྟས་ཀྱི་མི་ནུ་ཡིན། ང་དང་ཁ་མི་ཡར་ད་ཡར་མེན་ཅི། ང་དང་ཤར་མེན་ཅི། དགེ་བ་ལ་འདུན་པ་ཉེ། དགེ་བ་ཉེ་མཁན་ཅི་ཐར་པ་ཤ་ཉེ་དུམ། ཉོན་མོངས་གང་ལ་གང་འཚམ་འདི་སྤངས་ད། སྒྲིབ་པའི་ནད་ཅིག་ཐིག་སྤངས་ཚར། ཨི་ཅི་ཀའི་འགོ་བཙུགས་ཡ་ཨི་ཅར་ཐར་པ་ཉེ་དུམ། ཨི་ཅར་ཐར་པའི་ཆེ་ཤར་དགེ་བ་ཉེ་དུམ། ཨི་དགེ་བཤེས་ན་ངའི་ཐབས་དེ་ཡ་ཡུ་བསམ་མཁན། ཆེ་ཤར་དགེ་བ་ལ་འདུན་པ་ཉེ་དགེ་འདུན་ཉེ། ད་ཤེས་ཨི་ཡིན་ད། ད་ཟེ་ཨ་ནི་འཇིག་རྟེན་ཆོས་བརྒྱད་གཏམ་སྙན་གྲགས་ཉེ་མཁན་ཆེ་ཤར་ང་དང་སི། ལས་དོན་དངོས་པིས། ནག་ཆ་ཡ། ཨ་ནི་ཆོས་ཡག་པོ་དེ་ཉེ། འཇིག་རྟེན་ཆོས་བརྒྱད་ས་པ་བསམ་མཐོང་ང་དང་ཤར་སྤུ་ན་ཨེ་ཅག་རིས་སུ་ན་དེ་རང་ང་དང་ཐར་རྒྱུ་མི་ནུ་ཡིན་མ་རྒྱལ་བོ་སྤུས་དག་དེ་མ་རུ་དུ་ཡིན་མ། འཇིག་རྟེན་ཆོས་བརྒྱད་ཤར་ནག་ཆ་ང་དང་ནག་ལི་མིན་དེ་ཆ་རྩིས་མེད་མཐོང་། ཨ་ནི་ཐར་པ་དང་ཐམས་ཅད་མཁྱེན་པ་གོ་འཕང་ཨི་ཐོབ་རྒྱུ་དོན་དག་ཆེ་ལུས་པ་ཡིན་ནས་ལུས་སི་ཡིན་ནས་ཨི་ཅར་ཨ་ནི་ཨི་ཅིག་ཐོག་བརྩོན། ཁ་སི་དོན་དོན་སི་ཡིན་ཁ་སི་ཡིན་ནས་ཨེ་ཅིག་ཐོར་དགེ་བ་བསགས། སེམས་ཡིན་ནས་ཨེ་ཅེ་ད་སྦྱང་ཡ། རང་སི་ལུས་ངག་ཡིད་གསུམ་གྱི་སྟོབས་འབྱོར་སྟོབས་ཤེད། ད་ཟི་ནོ་དི་ཨེ་ཅེ་ད་སྤུངས་ཡ། ལུ་ཐབས་དེ་ཡ་ཉེ་གསུངས་འདུག་ཨི་ཅི་བསྟན་སེ། སངས་རྒྱས་ཆོས་དགེ་འདུན་གསུམ། ཐར་པ་འདོད་པ་རྣམས་ཀྱི་སྐྱབས། ཉེ་གསུང་གོ་སུ་ཨི་ཅི་འབུ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ་སྐྱབས་སུ་མཆི་ཟེར། འུ་ད། ཚེ་རིང་གུ་རེ་རྒྱུག་ཚེ་འུ་ཚོ་ལམ་འགྲོ་ཡུག་ཚུར་བསམ་མཐོང་ཡིན་ན། ཨ་ནི་ཤི་ཁུ་སྐྱབས་སུ་གོ་དོན་ང་དང་དགེ་བ་དགེ་སྦྱོར་སི་མཐོང་ཡིན་ཨི་གཅིག་གསུམ་རྫོགས་དུམ་ཤིན་དགེ་དུམ་ད་ཚེ་ཞུགས་པ་དགེ་རྒྱུ་མི་ནུ་ཡིན། ད་ཚེ་ཞུགས་པོ་བྱས་མཐོ་རིས་ལྷ་དང་མི། ཨ་ནི་ངའི་སྐྱེ་བ་ལེན་དུ་ཤོག་བསམ་ཡ་བསམ་བློ་ཨི་ཐོང་ཡ་དཀོན་མཆོག་སུ་གསོལ་བ་བཏབ་པོ་ཡིན་ན་འདྲ་ང་དང་སི་ཏི་སི། དགེ་བ་དགེ་སྦྱོར་སི་སྒྲུབ་པོ་ཡིན་ནས་དེ། ཚེ་ཞུགས་པོ་བྱས། ཤིན་ཚེ་ཞུགས་པོ་ཐི་ག་ཤིན་ཚར་རུམ་དང་། ཨི་ཅིག་ཐོར་མི་ནུ་ཡིན་དང་ཚེ་ཨོ་ཙོ་ཡིན་ན་འདྲ་ཚེ་ཞུགས་པོ་ཡིན་ནས་ངའི་ཐར་པ། ཐར་པ་ཐོབ་པོ་ཤོག་བསམ། མ་དག་ཡིན་ན་བསམ་བློ་ཨི་ཐོང་གོ་སོ་ནོ་ཡིན་པ་དང་། ཨི་ལས་ལྷག་ས། ངའི་སེམས་ཅན་ཐམས་ཅད་ཡིད་དུ་ནོ་རྣམ་མཁྱེན་རྒྱལ་བའི་གོ་འཕང་ངའི་མདོ་སོགས་གྲུབ་སྟེ་ཡོད་ཤོག་བསམ་ད་འུ་ཀུན་སློང་དག་ཐག་ཡིན། འུ་གནས་ཚུལ་ད་ཀུན་སློང་འུ་གནས་ཚུལ་གོ་སོ་མ་ར་ན། རྣམ་མཁྱེན་རྒྱལ་བའི་གོ་འཕང་གྲུབ་པོ་ཤོག་བསམ་ར་ན་འུ་ཅི་ཡ། དེ་ནམ་རྒྱུན་ངས་རྟག་པར་དེ་ཞུས་བསྡད་ཀྱི་ཡོད། རྒྱུད་བླ་མའི་ནང་ལ་ཡ། རྡོ་རྗེའི་གནས་བདུན་ཟེར་ནས་སངས་རྒྱས་ཆོས་དགེ་འདུན། ཨ་ནི་ཁམས་བྱང་ཆུབ། ཡོན་ཏན་འཕྲིན་ལས་ཟེར་ནས་གསུང་ཡ་ཞིག་འདུག་ག། འོ་ད་འདི། ད་གང་ལྟར་ང་ཚོ་ཉམས་ལེན་གྱི་གནད་རུ་ད་དེའི་སྒང་ལ་བསྟན་ཡོང་གི་འདུག་བ། ད་ང་རང་ཚོ་ལ་ཁམས་བདེ་གཤེགས་སྙིང་པོ་ཡོད་བསྡད་པ་ད་དེ། རྣམ་ཤེས་དེ་འདྲའི་འདྲ་བའི་ད། སེམས་ཀྱི་ཆོས་ཉིད་སྒྲིབ་བྲལ་དུ་གྱུར་པའི་གནས་སྐབས་ད་དེ། དྲི་མ་མཐའ་དག་སྤངས་པའི་ད་བྲལ་བའི་དག་པ་གཉིས་ལྡན་གྱི་ད་དབྱིངས་དེ་འདྲ་ཞིག་མངོན་དུ་བྱས་ཡོང་དུས་ད། བྱང་ཆུབ་ཆེན་པོ་ཟེར་དེ་ཡིན་པ་རེད། འོ་དེ་མ་ཐོབ་པའི་བར་ལ་སྐྱབས་སུ་མཆི་གི་ཡིན་ཟེར་ཅིག། བྱས་ཙང་ཀ་སྐྱབས་འགྲོ་དེ་ཨ་ནི་ཐེག་ཆེན་ཐུན་མོང་མ་ཡིན་པའི་སྐྱབས་འགྲོ་ད་ཆགས་ཡོང་གི་ཡོད་རེད། ཨ་ནི་ནམ་རྒྱུན་ང་ཡི་ཨི་གསུང་དུ་ཉེ་རྒྱལ་བ་རིན་པོ་ཆེ་ཟེར། རྗེ་བཙུན་བྱམས་མགོན་སུ་གསུང་གོ་རྒྱུད་བླ་མ་ཡིན། དཔེ་ཆ་དེ་ཡོམ་ནོམ་ད་ཡུག་མུར། དགའ་ལྡན་ལྷ་ཡུག་མུར་ཨ་ནི། འཕགས་པ་ཐོགས་མེད་ཞལ་མར་སྐོར་ཐུང་། དཔེ་ཆ་རྩ་ཐེམ་དེ་ནོམ། ཡིད་ནི་ང་། རྡོ་རྗེ་གནས་བདུན་ངས་ནོ་ཡིན་ད། སྐྱབས་འགྲོ། ཡག་བཏང་ཞིག། སངས་རྒྱས་བྱས་ཆོས་བྱས་དགེ་འདུན་དཀོན་མཆོག་གསུམ་བྱས། ཨ་ནི་ཁམས་བདེ་བར་གཤེགས་པའི་སྙིང་པོ། ཁམས་ཉེ་དུ། ཨ་ནི་བྱང་ཆུབ་སངས་རྒྱས་ཀྱི་གོ་འཕང་། ཡོན་ཏན། ཨ་ནི་འཕྲིན་ལས་སྣ་ཁ་བདུན། ད་ཉམས་སུ་ལེན་རྒྱུ་གནས་བདུན་ཉེ། ངོ་མ་འུ་བཏང་ཡིན་ཉེ། ང་དང་ཤར་ཁམས་བདེ་བར་གཤེགས་པའི་སྙིང་པོ་ཉེ་དེ་ནོ་མུར། ང་དང་སེམས། ད་སེམས་རང་བཞིན་གྱིས་མ་གྲུབ་པ་ཉེ་དུ་སེམས་བེ་ནང་ང་དང་སེམས་ཀྱི་སུ་ཀ་ཤ་མེ་ཏེ་སུ་ཉེ་ཤ་ཉེ་ནོ་བསམ་གཟུགས་དུམ། ཡིད་མུ་ནུ་ཡིན་ད་ང་དང་། གང་གིས་རྟེན་ཅིང་འབྲེལ་བར་འབྱུང་ཉེ། ཐི་ཐི་ཤར་བརྟེན་ཡ་མ་གཏོགས། མེ་ཏེ་ནུ་སུ་ཀ་ཤ་གཞན་ཤ་མེ་ཏེ་ནུ། ཨ་ནི་ཟི་རང་ཆོས་ཟི་རང་མུ་ནུ་ཡིན་ད། སེམས་ཉེ་ཀ་མིང་ཙམ་བཏགས་ཙམ། ཡིད། ཁམས་བདེ་བར་གཤེགས་པའི་སྙིང་པོ་ཉིད། ཡིད་བརྟན་ཨེ་ཅེ་ཉིད་སྐུ་གསུམ། འོ་ཁམས་བདེ་བར་གཤེགས་པའི་སྙིང་པོ་སེམས། སེམས་ཀྱི་ཆོས་ཉིད་སེམས་ཀྱི་སྟོང་ཉིད། སེམས་སྒྲིབ་བྲལ། སེམས་ཀྱི་ཡིད། ཨ་ནི་སྒྲིབ་པ་པའི་སྤང་གི་བུལ། ཁམས་བདེ་བར་གཤེགས་པའི་སྙིང་པོ། ཟེར་ལ་ང་དང་ཡིན་ནི། སྐུ་ཞིག་ནང་ངོ་བོ་ཉིད་སྐུ། ཆོས་སྐུ་ཉིད་ཀ་ནི་ཨེ་ཅི་མ་དང་། ཨེ་ཅི་འགྱུར་སྐད་དུ། ཉོན་མོངས་པ་ཐམས་ཅད་ཀྱིས་དག་པའི་དག་པ། ཤེས་བྱའི་སྒྲིབ་པ་ཐམས་ཅད་ཀྱིས་དག་པའི་དག་པ། དག་པ་གཉིས་ལྡན། ཨེ་ནི་ཆོས་དབྱིངས། འུ་ངོ་ཏོ། རང་སེ་ཐོབ་ཏུ་མོ་ཉེ། ང་དང་བྱང་ཆུབ་ཐོབ་བོ་ཉེ། ཨི་ཐོབ་བོ་ཡིན། ད་ཅེ་ཐོབ་བོ་སངས་རྒྱས་སོ་ཨི་ཅེ། ཨེ་ནི་ཨི་མ་ཐོབ་བར་དུ། སྐྱབས་སངས་རྒྱས་རང་། གསོལ་བ་བཏབ་རྒྱུ་ཉེ། བསམ་དགོས་སོ། ཨི་ཅེ་དེ་ནི་སྐྱབས་འགྲོ་དེ། ཐེག་ཆེན་ཐུན་མོང་མིན་པའི་སྐྱབས་འགྲོ། གཞུང་དུ་མོ། ད་ང་དང་བྱང་ཆུབ་བར་དུ་ད་ནི་སྐྱབས་སུ་མཆིའོ་ཉིད་ལས། ཐེག་ཆེན་ཐུན་མོང་མ་ཡིན་པའི་སྐྱབས་འགྲོ། དེ་ནས་བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ཡ་དེ་གིས། ཨེ་ནི་བདག་གིས་ད་དེ་ལྟ་བུའི་བྱང་ཆུབ་ཐོབ་ཡག་གི་ཆེད་དུ་སྐྱབས་སུ་མཆི། སྐྱབས་སུ་ད་མཆི་བ་སོགས་ད། སྐྱབས་སུ་མཆི་བ་ཡིན་དུས་ཙང་ནས་སྐྱབས་སུ་མཆི་བ་ཡིན་དུས་ཙང་ནས་ད། དེ་འདྲའི་འབྲས་བུ་ད། མཐའ་ཡི། ཨེ་ནི། འགོག་ལམ་གྱི་རྟོགས་པ་མཐར་ཐུག་པའི་ཡོན་ཏན་དེ་འདྲ་ཞིག་རྒྱུད་ལ་སྐྱེས་པ་ལ་ཡ། ཁོ་དངོས་པོའི་ཆོས་སྦྱིན་པ་ཡིན་ད་དངོས་པོ་སོགས་རེད། གང་ལྟར་ཡིན་ནི་ཁོ། ཐབས་ལ་བརྟེན་ནས་སྒྲུབ་དགོས་ཡ་སྦྱིན་པ་ཡིན་དུས་ཙང་ནས་ཨེ་ནོ། རིམ་པས་ཀྱི་ད། སྐྱོན་རིམ་བཞིན་འགོག་གིན་འགོག་གིན། ཡོན་ཏན་རིམ་བཞིན་ཡར་སྒྲུབ་ཀྱིན་སྒྲུབ་ཀྱིན་བྱས་ནས་ད་འགྲོ་བསྡད་ཡ་ཅིག་ཆགས་ཡོང་གི་ཡོད་རེད། ད་ཨ་ད་སྐབས་འདིར་ཨ་ནི་ནམ་མཁའི་མཐས་གཏུགས་པའི་སེམས་ཅན་མཐའ་དག་ལ་ཕན་བདེ་སྒྲུབ་འདོད་ཀྱི་བསམ་པའི་ཐོག་ནས་ཨ་ནི་སྐྱབས་སུ་འགྲོ་བ་རེད། དེ་འདྲ་ཡིན་དུས་ཙང་ནས་མཐར་ཨ་ནི་སངས་རྒྱས་ཀྱི་གོ་འཕང་དེ་ང་ཚོ་སྟོན་པ་ལ་ཡ་བལྟས་ནས་ད་དེ་ལ་ཡ་སྐྱབས་སུ་མཆི་བ་ཙམ་མ་ཡིན་པར་རང་ཉིད་སྟོན་པའི་གོ་འཕང་མངོན་དུ་བྱ་ཡ་ཅིག་གི་ད་དམིགས་ཡུལ་དེ་བཞག་གི་ཡོད་རེད་པ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་སྟོན་པ་ཉིད་ཀྱིས་ཀྱང་དང་པོ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པའི། ཐུགས་བསྐྱེད་ནས་དེ་ནས་ཨེ་ནི་བྱ་དཀའ་བའི་བྱང་ཆུབ་སེམས་དཔའི་སྤྱོད་པ་ཕྱིན་དྲུག་གིས་བསྡུས་པའི་ཨེ་ནི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་ཡང་བསླབ་པ་གནང་ནས་མཐར་ཨེ་ནི་མངོན་པར་རྫོགས་པར་སངས་རྒྱས་པའི་མཛད་པ་མཛད་དེ་ཡང་དེ་འདྲ་ཡིན་པ་རེད། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཉེ། ཨུ་ཀི་སི་གསུང་དོན་ཉིད་ན། ཨ་ནི་ཐོབ་པའི་ཆེད་དུ་དཀོན་མཆོག་གསུམ་ལ་གསོལ་བ་བཏབ་དུས་ཡིན་ཤོག་ཉེ། ཨི་ངོ་ཐོག་དེ་བསམ་མཐོང་ངོ་། ཨུ་ངོ་ཐོག་སྐྱབས་འགྲོ་ཆེ་གི། སངས་རྒྱས་ཀྱི་ཡོན་ཏན་ཉེ་མཁན་ཅིག་དང་། ནམ་མཁའ་ཡིན་ནི་ང་དང་ནོམ་དུང་ཡིན་ནི་ཨེ་ཆེ་བསྟན་པ་ནོམ་དུང་ནོམ་ཞིག་ཐོར་མུ་ནུ་མ་ཉེ་ཤ་ཏེ་བོ་མུ་ནུ་མེ་ཨི་ངོ་ཐོག་སངས་རྒྱས་ཀྱི་ཡོན་ཏན་ཉེ་མཁན་ནམ་མཁའི་མཐའ་དང་མཉམ་པའི་ཡོན་ཏན་དེ་ཐུགས་སུ་ནོམ་དང་། ཨི་ཡོན་ཏན་ཅིག་རང་ཤར། སེམས་ནི་ང་ཁོང་རང་ཤར་ཨི་ཁོང་རོད་པུར་འུ་ཐོབ་རྒྱུག་ཆེ། ཐབས་ཡང་དག་པ་བསྟན་ཡག་ཅིག་ཐབས་དགོས་སུ་ཡོད་མ་དང་། སྐྱོན་ཉེ་མཁན་ཅིག་ང་དང་སེམས་ནང་ང་སྐྱོན་རིམ་པ་བཞིན་པ་སྐྱོན་གྱི་ཁ་ལྡེམ་སུ་འོ་ནམ་ཨེ་ཉོ་ཚོ་རིམ་པ་བཞིན་པ་བཞིན་ནོ་ཕར་བཀག་སྐྱོན་བ་ཕར་ཐོར་སེ་ཏིང་སེ་ཏིང་ཡ། ཨ་ནི་སངས་རྒྱས་གོ་འཕང་སྒྲུབ་ཡར་ས་ལམ་ས་བཅུ་སྙེགས་སོ་ཡར། ཡར་ཡར་རིམ་པ་རིམ་པ་ཡར་ཡར་སངས་རྒྱས་གོ་འཕང་ཐོབ་སྟངས་གསུངས་འདུག་ཟེར། ཨ་ནི་དོན་དག་ཡག་པོ་དང་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་མཐའ་དག་ཡོངས་སུ་ཤར། ང་ཡིས་ཕན་པ་དང་བདེ་བ་ཅིག་སྒྲུབ་སྟེ་ཡོད། ཡ་ཡོད་བསམ་ཡ། ཨི་སེམས་བཅངས་ཨི་སེམས་བཅངས་ཡ། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་ཡོད་ཉན་བསམ་ཡ། ཨི་ཅི་དོན་དག་ཆེ། སྐྱབས་དཀོན་མཆོག་གསུམ་ཡིན་ང་གསོལ་བ་བཏབ་སྟེ་ཡིན་ཤོག་བསམ་དགོས་སོ་ནི་དེ་ཨི་ཅི་མ་དང་། ཨི་ཅིར་བརྟེན་ཟེར། མཐར་སངས་རྒྱས་གོ་འཕང་ཐོབ་པར་ཤོག་ང་དང་ཨི་བསམ་འདུག་མོ། ཨི་ཐོབ་རྒྱུ་དོན་དག་ཨི་ང་དང་བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཉིད་འདུག་མོ། ཨི་སྟོན་པ་སངས་རྒྱས་བཅོམ་ལྡན་འདས་སི་དཀོན་མཆོག་གསུམ་གསུངས་རྒྱུ་མཚན་ཨི་ཙམ་ལ་བརྟེན་ནས་བསམ་མ་ཐུང་ཡ། རང་ཨི་དེ་ནས་སྐྱབས་བྱུང་། སྟོན་པ་སངས་རྒྱས་བཅོམ་ལྡན་འདས་ངོ་ཐོག་དེ་རང་སངས་རྒྱས་ཡོད་དོན་དག་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཡོད་དོན་དག་རང་ཨ་ནི་སངས་རྒྱས་ཡོད་དོན་དག་དམིགས་ཡུལ་ཨི་ཅི་སེམས་མ་ཨི་བཅངས་ཡ། ཡག་གོ་སོང་མོ་ངེ། སྟོན་པ་སངས་རྒྱས་བཅོམ་ལྡན་འདས་བེ་ནང་སི་ཡེ། ཨ་ནི་བྱང་ཆུབ་མཆོག་ཏུ། དང་པོ་བྱང་ཆུབ་མཆོག་ཏུ་སེམས་བསྐྱེད། སེམས་ཅན་ཐམས་ཅད་ཀྱི་དོན་དུ་ངས་སངས་རྒྱས་ཏེ་ཡོད་ཡ་ཀྱང་བེ་ནང་སི། ཨ་ནི་བཀའ་བསམ་ངོ་ཐོག་དེ་དམ་བཅའ་ཡག་ཨ་ནི། སུ་ག་སེ་ཡག་མེད་དེ་ཡུ། སྦྱིན་པའི་ཕར་ཕྱིན་ལུས་ཡི་སྦྱིན་པ་གཏོང་རྒྱུ། ཨ་ནི་ཚུལ་ཁྲིམས་སྲུང་རྒྱུ། བཟོད་པ་སྒོམ་རྒྱུ། ཨ་ནི་བརྩོན་འགྲུས་རྩོམ་རྒྱུ། བསམ་གཏན། བསམ་གཏན་སྒོམ་རྒྱུ་གར་ལོ་དྲུག་དཀའ་བ་སྤྱད། ཨོ་ཨུ་ཡ་ཡ་བྱ་དཀའ་བ་སྤྱོད་པ་ནང་ཡ། མཐར་མངོན་པར་རྫོགས་པར་སངས་རྒྱས། ཨོ་ཡ་ར་སོ་མོ་ཉེ།